བཀྲ་ཤིས་བདེ་ལེགས་ཚང་མ་ལ། དེ་རིང་ང་དང་ངེད་ཀྱི་རོགས་པ་མེ་ཌམ་གཉིས་ག་བ་ལ་འགྲོ་ཡ་ལབ་ན་ཁ་ལག་ཟ་ག་འགྲོ་ཡ་ཡིན། ཨོ་ད་ངེད་གཉིས་ཉིན་གུང་ཁ་ལག་དེ་རེད། སྣུམ་སྲེག་གི་བག་ལེབ་ཟ་ཡ་ཡིན་འདུག་ཨོ། ཨོ་ད་རྒྱ་གར་གྱི་དེ་མངར་མོ་བཙོང་སའི་གི་རིགས། མངར་མོ་སྣ་མིན་སྣ་ཚོགས། ཨ་ནི་ད་དེའི་གི་ནང་ལ་ཕྱུ་ར་དང་མར་དང་ཞོ་དང་ཚང་མ་འདི་ནང་བཙོང་ཡ་ཡོད་རེད། ཨོ་ལྷན་རྒྱས། ད་ཟ་ཁང་འདི་གི་ཀླད་ལ་ནམ་མཁའ་ག་པར་རྒྱག་འདུག་ཟེར་ན་པར་ག་འདྲའི་གཙང་མ་འདུག་ནམ་མཁའ་འདི། ནམ་མཁའ་སྔོ་ཞིང་དྭངས་བ། སྤྲིན་དཀར་ཚོམ་བུ་མཛེས་པ། མཐོ་སྒང་བོད་ཀྱི་ནམ་མཁའ་དངོས་སུ་མཐོང་བ་འདྲ་འདྲ། ཨེ་མ། ཨ་མ། ང་ད་ནམ་མཁའ་འདི་ད་དངོས་གནས་བོད་ཀྱི་ནམ་མཁའ་ཡིན་བསམ་བསམ་ཚོར་བ་འདུག་ད་ལས་རིམ་གཉིས་པ་དེ་ངེད་གཉིས་ཆུ་བརྒལ་ཡག་གི་ལས་རིམ་རེད། ད་དེ་ངེད་གཉིས་ཀྱི་ཆུ་བརྒལ་ས་གི་ས་ཆ་དེ་རེད། ད་ས་ཆ་དེ་དེ་སྐྱིད་པོ་འདྲ་ཞིག་ཡོད་རེད། ཨ་ནི་དང་པོ་དེ་ལ་སྣེ་ལེན་ཁང་ལ་འགྲོ། དེ་ལ་ཐོ་འགོད་བྱེད། སྒོར་མོ་སྤྲད། ཨ་ནི་ཆུ་བརྒལ་ཡ་རེད་ད། ད་ཆུ་བརྒལ་ས་གི་ཁོར་ཡུག་དེ་དེ་འདྲ་ཞིག་ཡོད་རེད། གཙང་མ། སྙིང་རྗེ་པོ། མཛེས་པོ། ད་ང་རང་གཉིས་ཀྱི་ས་ཆ་སྐྱིད་ཤོས་དེ་དེ་རེད་ད། བདུན་ཕྲག་གཅིག་ལ་ཐེངས་མ་གཉིས་གསུམ་བཞི་ད་ས་ཆ་དེ་ལ་ངེད་གཉིས་འགྲོ་གི་ཡོད་རེད། ད་དེ་ཆུ་བརྒལ་ས་གི་དེ་ཕར་འགྲོ་དེ་གཏིང་རིང་དུ་རིང་དུ་ཡོང་གི་རེད། ཚུར་ཕྱོགས་གཏིང་ཐུང་རུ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 ་ཡོང་གི་རེད། ཨ་ནི་ཆུ་གཙང་མ་དང་སྐྱིད་པོ་འདྲ་ཞིག་ཡོད་རེད། རླུང་བསིལ་པོ། གཡས་གཡོན་ལ་ཉི་གདུགས་སྙིང་རྗེ་པོ། ངལ་གསོ་རྒྱག་ས་གི་རྐུབ་བཀྱག་རིང་པོ་ཡག་པོ། ཨོ་དེ་འདྲ་རེད། ས་ཆ་དེ་འདྲས་སུ་རེད་འདུག་རྣམ་པ་ལྷན་རྒྱས་གལ་སྲིད་དེ་ལ་ཆུ་བརྒལ་ག་ཡོང་བ་ཡིན་ན་ད་ངའི་རོགས་པ་དུག་ལོག་རྒྱག་ག་འགྲོ་གི་ཡོད་རེད། ཆར་པ། ཆར་པ་རྒྱག་སྟེ། ཧུ་ཧུ་ཧུ།